ཞུ་ཡ། ཞོགས་པ་བདེ་ལེགས། ཨ་ནི་བོད་རིགས་སྤུན་ཟླ་ཚང་མ། ད་དངོས་གནས་ཧ་ལས་ཀྱི་དངོས་གནས་ཛ་དྲག་པའི་གནས་ཚུལ་ཅིག་ད་ཐོན་དང་ཐོན་བཞིན་པ་རེད་ཤག་དངོས་གནས་ཧ་ལས་ཀྱི་དངོས་གནས་སེམས་པ་སྐྱོ་དགོས་ཀྱི་ད་གནས་སྟངས་ཅིག་རེད། ད་ད་ནང་ང་ཚོ་ད་ལས་ཀ་ལ་འགྲོ་བཞིན་ཡོད། ལས་ཀ་ལ་འགྲོ་ཙང་ཕ་གིར་སླེབས་སོང་ན་ད་ལས་ཁུངས་ནང་བསྡད་ཅིག་པ་ག་ཚོད་མི་ཚང་མས་ད་ཧ་གོ་གི་རེད་བ། བྱས་ཙང་ད་ང་ཚོ་ནམ་རྒྱུན་ག་ཚོད་ཡིན་ན་ད་བོད་པ་ཡིན། ད་བོད་པ་ཡིན་པ་ལ་དངོས་གནས་ཁོ་རང་ད་ཡེ་དེ་ནས་རྒྱལ་བ་རིན་པོ་ཆེ་ཡེ་ད་གཅིག་ནས་སློབ་མ་ཡིན་པ། གཉིས་ནས་རྒྱལ་བ་རིན་པོ་ཆེ་མི་སེར་ཡིན་པ། ནི་ང་ཚོ་ད་དངོས་གནས་དེ་སྤོབས་པ་སྐྱེ་དགོས་ཡ་ཅིག་རེད་བསམ། ད་ནམ་རྒྱུན་རྟག་པར་བཤད་ནས་འགྲོ་གི་ཡོད་རེད། ད་དེ་རིང་ལས་ཀ་ལ་འགྲོ་བའི་སྐབས་སུ་དངོས་གནས་ཁོ་རང་སེམས་ལ་དངོས་གནས་དངངས་སྐྲག་འདྲ་བོ་སྐྱེས། སེམས་ལ་དངོས་གནས་སྐྱེས། ཚ་བ་ཚ་བའི་འདྲ་བོ་བྱས་ནས། ད་ཅི་ཡང་བློ་བདེ་བོ་བྱས་ནས་ཁྱོན་ནས་འགྲོ་ཡ་མི་འདུག་ད་དེ་ཚོ་ཚང་མ་སྤྱིར་བཏང་འགན་སུས་མ་འཁྱེར་བ་རེད་དུས། སྤྱིར་བཏང་རྒྱལ་བ་རིན་པོ་ཆེ་ད་འོག་ལ་མ་ནི་ཅེས་ཕྱག་ལས་གནང་མཁན་དེ་ཚོ་ཚང་མ་རེད། སྤྱིར་བཏང་སྔོན་མ་ནས་རེད། སྤྱིར་བཏང་ད་ལྟ་གཞུང་གཅིག་པོ་གས་མ་རེད། སྔོན་མ་ནས་རེད། རྒྱལ་བ་རིན་པོ་ཆེ་མདུན་ལ་དངོས་གནས་ཁོ་རང་ཅེས་ད་ག་ཙམ་མི་དཀྱུས་མ་དེ་ཚོ་ཧ་ལས་ཀྱི་དཔེ་ལ་ཉེ་བོ་བཅར་ཐུབ་ཡ་ཅིག་དང་། དེ་ནས་རྒྱལ་བ་རིན་པོ་ཆེ་ལ་ཅིག་ཧག་བྱེད་ཡ་དང་དེ་འདྲ་རྩ་བ་ཉིད་དུ་ཁོ་རང་སྔོན་མ་ནས་བཀག་དགོས་རེད། དེ་བཀག་དགོས་ཡ་དེ་དཔེ་གལ་ཆེན་པོ་རེད། བླ་མ་དང་བླ་མའི་གོ་གནས་ལ་ཞུ་བ། བླ་མ་དང་བླ་མའི་གོ་སར་ཞུ་བ་ར། མི་དཀྱུས་མ་དེ་ཁོ་རང་ཚོ་དཔེར་ན་ད་ས་ཆ་དེ་དེའི་བར་དུ་ལ་དངོས་གནས་ང་རང་ཚོ་གི་ད་ཅི་ས་མཚམས་མ་ཡིན་པ་དེ་འདྲ་ཅིག་ས་མཚམས་ཅིག་ཟིན་པ་ཡིན་ན། འདི་དཀའ་རྙོག་དེ་ཁྱོན་ནས་རྩ་བ་ཉིད་ནས་ཡོང་ཤེས་ཁོ་རང་ཁྱོན་ནས་ཡོད་མ་རེད། ད་དེ་འདྲ་སོང་ཙང་ད་ད་ལྟ་འདི་གནས་ཚུལ་འདི་ཧ་ལས་ཀྱི་དངོས་གནས་ཀྱི་ཛ་དྲག་པོའི་གནས་ཚུལ་རེད་འདུག་ད་འཛམ་བུ་གླིང་ཚང་མ་ལ་ཁྱབ་བསྒྲགས་འགྲོ་དང་འགྲོ་བཞིན་པ་རེད་ཤག་ད་ཅི་ང་རང་ཚོ་དངོས་གནས་ཁོ་རང་ཅི་ད་བོད་རིགས་སྤུན་ཟླ་དོན་དག་ལ་ཧ་ལས་ཀྱི་དངོས་གནས་སེམས་པ་སྐྱོ་དགོས་ཡོད་ཀྱི་གནས་སྟངས་ཅིག་ཆགས་དགོས་རེད་དེ། ད་དེ་འགན་སུས་མ་འཁྱེར་བ་རེད་འདུག་སྤྱིར་བཏང་རྒྱལ་བ་རིན་པོ་ཆེ་དངོས་གནས་ཅི་བླ་མ་བླ་མའི་གི་དངོས་གནས་ཁོ་རང་ཅིག་བཞུགས་ས་དེ་ལ་དཔེར་ན་བཞུགས་བཞུགས་བྱས་ནས་མི་སྤྱི་དང་དཀྱུས་མ་ཚོ་དང་རྒྱལ་བ་རིན་པོ་ཆེ་ཉེ་འགྲམ་ལ་ཁྱོན་ནས་མ་བཏང་བ་བྱས་ནས་སྔོན་མ་ནས་ང་ཚོ་གི་དེ་འདྲའི་སྒྲིག་གཞི་ཅིག་བཟོས་ཡོད་པ་ཡིན་ན། ད་ད་ལྟ་ང་ཚོ་དངོས་གནས་ཁོ་རང་རྐྱེན་ངན་བར་ཆད་དེ་རྩ་བ་ཉིད་ནས་འཕྲད་ཀྱི་ལམ་ཁ་ཁྱོན་ནས་ཡོང་གི་ཡོད་མ་རེད། དེ་ནས་རྒྱལ་བ་རིན་པོ་ཆེ་འདྲ་བོ་ཆ་བཞག་པ་ཡིན་ན་ང་རང་ཚོ་གི་དངོས་གནས་བོད་པའི་གི་ཅིག་ཕྲུ་གུ་ཆུང་ཆུང་བུ་ཡིན་ན་རེད། བུ་མོ་ཡིན་ན་རེད། ཉེ་འགྲམ་ལ་རྒྱལ་བ་རིན་པོ་ཆེ་དངོས་གནས་དེ་འདྲ་བྱས་ནས་ངས་དཔེར་ན་རྒྱལ་བ་རིན་པོ་ཆེ་ཕྱག་འཇུས་ནས་པང་ལ་འཁྱེར་བ་ངས་རྩ་བ་ཉིད་ནས་མིག་གིས་མཐོང་མ་མྱོང་། རེད་བ། དེ་སོང་ཙང་ད་ཕྱིས་ཀྱི་ཡ་གཅིག་དེ་ནས་ད་རྒྱ་གར་གྱི་ཕྲུ་གུ་ཆུང་ཆུང་དེ་ནས་ཚོ་དཔེ་རྒྱལ་བ་རིན་པོ་ཆེ་མདུན་ལ་བཏང་བྱས་ནས་དེ་ནས་ཧག་བྱེད་བཅུག་དེ་ད་དེ་བར་དངོས་གནས་འགྲམ་པ་ལ་སྤོ་སྐྱེས་ཟེར་གི་ད་དང་། ཅི་ད་ང་རང་ཚོ་གི་ངེས་ན་ཅིག་ག་ལ་ད་ཅིག་རིག་གཞུང་དང་འབྲེལ་བའི་དབང་དུ་བྱས་པ་ན་རྒྱལ་བ་རིན་པོ་ཆེ་ལ་ནོར་བ་དང་འཁྲུལ་བ་ཡོད་མ་རེད་ལབ་ན་འགྲིག་གི་ཡོད་རེད་དེ། ཡིན་ན་ཡང་ང་ཚོ་ཕྱིའི་རྒྱལ་ཁབ་ལ་བསྡད་ཀྱི་ཡོད་དུས། ཕྲུ་གུ་ཆུང་ཆུང་ལ་ཅིག་ད་ཅིག་ཀིས་སྐྱེལ་ཡ་དང་ཕྲུ་གུ་ཆུང་ཆུང་ལ་ཅིག་ཕུར་བུ་བཏང་ཡ་དང་ཕྲུ་གུ་ཆུང་ཆུང་འདི་བྱེད་ཡ་བྱོས་ར། དེ་ཕྱིའི་རྒྱལ་ཁབ་ཀྱི་དངོས་གནས་ཁོ་རང་རྩ་ཁྲིམས་དང་ཧ་ལས་ཀྱི་དངོས་གནས་ནག་ཉེས་པ་ཆེན་པོ་ཆགས་ཡོད་རེད། ད་དེ་བཟོ་བཅུག་མཁན་ཚོ་རེད་དོ། རྒྱལ་བ་རིན་པོ་ཆེ་འོག་ལ་ཕྱག་ལས་གནང་མཁན་དེ་ཚོ་རེད། དེ་དང་ཕྲུ་གུ་དེའི་དངོས་གནས་རྒྱལ་བ་རིན་པོ་ཆེ་ལ་ཧག་བྱས་ན་འགྲིག་གི་རེད་ཟེར་ལབ་དུས་ང་ཚོ་འོག་མི་མང་ཚོ་ཚོ་བཀག་དགོས་ར། དེ་འདྲ་ལབ་རྒྱུ་ཡོད་མ་རེད། ད་དེའི་རྗེས་ལ་རྒྱལ་བ་རིན་པོ་ཆེ་ཨུ་ཚུགས་བརྒྱབ་ན་ད་བཏང་ཤོག་གལ་ཡོད་མ་རེད་ཟེར་ལབ་ན་བཏང་ཡ་ཅིག་མ་གཏོགས། དང་པོ་ཁོ་རང་ཕྲུ་གུ་དེ་གིས་ང་འདིར་བྱས་ན་འགྲིག་གི་ལབ་དུས་རྒྱལ་བ་རིན་པོ་ཆེ་འགྲིག་གི་རེད་གསུང་གི་རེད་བ། ཡིན་ན་དང་པོ་བཀག་སྡོམ་བྱས་ཀྱི་ཐབས་ཤེས་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་བ། དེའི་འོག་ལ་ཁོ་ནས་ལས་ཀ་བྱེད་མཁན། ཨ་ནི་རྒྱལ་བ་རིན་པོ་ཆེ་ད་ཅིག་ཡར་མ་ཕེབས་པའི་སྐབས་སུ་ཞབས་ཕྱི་འགྲོ་མཁན། དེ་ཚོ་ཚང་མས་དང་པོ་བཀག་སྡོམ་བྱེད་དགོས་རེད། རྒྱལ་བ་རིན་པོ་ཆེ་གིས་མིན་གསུང་གི་མ་རེད། ང་ཧག་བྱེད་བཅུག་ག་ལབ་ན་རྒྱལ་བ་ཡིན་ན་དེ་འོག་ལ་ལས་ཀ་བྱེད་མཁན་དེ་ཚོ་ཨོ་དེ་འདྲ་མ་ལབ། དེ་འདྲ་ལབ་རྒྱུ་ཡོད་མ་རེད་ཟེར་ལབ་ནས་ཚར་གཅིག་ད་བཀག་སྡོམ་བྱེད་ཀྱི་ཐབས་ཤེས་བྱེད་དགོས་མ་གཏོགས། རྒྱལ་བ་རིན་པོ་ཆེ་ག་རེ་གསུང་ཚུལ་བཞག་ཀྱང་རྒྱལ་བ་རིན་པོ་ཆེ་མིན་གསུང་མ་རེད། ཕྲུ་གུ་ཆུང་ཆུང་བྱས་ད་ང་ཧག་བྱེད་བཅུག་ལབ། ད་དེ་ནས་རྒྱལ་བ་རིན་པོ་ཆེ་རྩེད་མོ་བྱས་ནས་གསུངས་པ་རེད་དེ། ང་རང་ཚོ་ད་བོད་རིགས་སྤུན་ཟླ་དེ་ཚོ་དངོས་གནས་རྩ་བའི་བླ་མ་ལྟ་བུའི་མི་ཁོག་པའི་སྙིང་འདུག་ཁོང་གིས་གསུངས་པ་དེ་རྩེད་མོ་རེད་དེ། ཕྱི་རྒྱལ་ཁབ་ལ་འཛམ་བུ་གླིང་ལ་དེ་རྩེད་མོ་རྩ་བ་ཉིད་ནས་ཁོ་རང་འགྲོ་གི་ཡོད་མ་རེད་དེ། དེ་ད་དུང་རྒྱལ་སྤྱིའི་ཁྲིམས་དེ་དགོངས་ན་དངོས་གནས་ཧ་ལས་ཀྱི་དངོས་གནས་ཁྲིམས་འགལ་ཆེན་པོ་རེད་ད། ད་ལྟ་དཔེར་ན་ཡེ་ཤུ་གི་བླ་མ་རེད། ད་ཧིན་དུ་གི་བླ་མ་རེད་བ། དེ་ནས་ཅིག་ཆོས་དེ་འགའི་མཐུན་རྐྱེན་མང་པོ་ཅིག་གིས་ད་ཅིག་འདི་བྱེད་ཆོག་གི་ཡོད་ར། ད་ང་ཚོ་ཁ་ནས་ལབ་པ་ན་child molestation ལབ་རེད་དེ་ལ། ཅིག་ཕྲུ་གུ་ཆུང་ཆུང་དངོས་གནས་ཁོ་རང་ཁྱོན་ནས་ཨོ་དེ་འདྲ་ལ་ཅིག་ཕུར་བུ་བཏང་ཡག་དང་ཅིག་འགྲམ་པ་རྒྱག་ཨོ་སྐད་བྱས་བྱོས་ར། ད་ང་ཚོ་ནི་ཅིག་ང་རང་ཚོ་དངོས་གནས་རིག་གཞུང་དབང་དུ་བྱས་པ་འདི་ནོར་བ་དང་འཁྲུལ་བ་གང་མཐོང་གི་ཡོད་མ་རེད། ད་སྐྱབས་མགོན་རིན་པོ་ཆེ་བྱམས་དང་སྙིང་རྗེའི་མཚོན་བྱེད་འདྲ་བོ་རེད་དེ། ཡིན་ན་ཡང་ང་ཚོ་གི་རིག་གཞུང་གཅིག་པུ་ལ་དངོས་གནས་འབྲེལ་བ་བྱས་ནས་འགྲེལ་བཤད་རྒྱག་ས་ཡོད་མ་རེད་ད། འཛམ་བུ་གླིང་ན་ཧ་ལས་ཀྱི་དངོས་གནས་ད་གནས་ཚུལ་འདི་ང་རང་ཚོ་དངོས་གནས་སེམས་པ་སྐྱོ་དགོས་ཡ་ད་སྐྱོ་ནས་ཁོ་ར། ད་ཕྱོགས་བཞི་མཚམས་བརྒྱད་ལ་ང་ཚོ་ད་ག་པར་ཕྱིན་མིན་ན། ད་ད་ལྟ་འདྲ་བོ་བྱས་ང་དངོས་གནས་ད་ལྟ་ལས་ཁུངས་ལ་འགྲོ་བཞིན་པ་ཡིན་འགྲོ། ད་ལས་ཁུངས་ལ་འགྲོ་བའི་སྐབས་སུ་ད་ཕ་གིར་སླེབས་སོང་ན་ག་རེ་བྱེད་དགོས་རེད། ད་ག་རེ་ལབ་དགོས་ཡོད་ན། ད་ག་རེ་བྱེད་དགོས་ན་བསམ་སོང་། སེམས་ལ་ཁོ་ནས་ཁོ་རང་འཇིགས་སྣང་དང་སྐྲག་སྣང་བྱས་ནས་ད་འགྲོ་དགོས་དེ་འདྲ་ཆགས་འདུག་བ། ད་དེ་ཚོ་ཚང་མ་རྒྱུ་མཚན་གང་ལ་བརྟེན་ནས་བྱུང་བ་ལབ་དུས། ད་རྒྱལ་བ་རིན་པོ་ཆེ་འོག་ལ་མར་ཕྱག་ལས་གནང་མཁན་དེ་ཚོ་གིས་རྩ་བ་ཉིད་ནས་འགན་མ་འཁྱེར་བ་བྱས་ནས། དངོས་གནས་ཁོ་རང་བྱས་པ་ན་བདེ་སྲུང་བཀའ་བློན་ཆགས་ཤག་ད། བདེ་སྲུང་ལ་ལས་ཀ་བྱེད་མཁན་དེ་ཚོ་གིས་འགན་འཁྱེར་དགོས་ཀྱི་རེད། རྒྱལ་བ་རིན་པོ་ཆེ་ནི་ང་ཚོ་ད་ག་མ་ལ་མི་དཀྱུས་མ་མ་རེད། སུ་བྱུང་བྱུང་གང་བྱུང་བྱུང་ལ་ཧག་བྱེད་བཅུག་སྟེ་སུ་བྱུང་བྱུང་གང་བྱུང་བྱུང་ལ་ཁ་ན་ཅིག་རོ། ཡར་འདམ་ལ་བཏང་བྱས་ནས་དེ་འདྲ་རྩ་བ་ཉིད་ལ་ཁོ་རང་བྱེད་བཅུག་རྒྱུ་ཡོད་མ་རེད། སྔོན་མ་ནས་དེ་ཅིག་ལམ་ཁ་དེ་དངོས་གནས་མ་བྱས་པ་ཡིན་ན་ད་ལྟ་ང་ཚོ་རྙོག་དྲ་འདི་རྩ་བ་ཉིད་ནས་ཡོང་གི་ཡོད་མ་རེད། དེ་འདྲ་སོང་ད་དེ་རྙོག་དྲ་ཡོང་དགོས་པའི་རྒྱུ་མཚན་གང་ལ་བརྟེན་ནས་ཡོང་པ་ལབ་དུས། རྒྱལ་བ་རིན་པོ་ཆེ་ལ་སྤྱིར་བཏང་ཕྱིའི་རྒྱལ་ཁབ་ཀྱི་མི་འདྲ་བོ་སླེབས་པའི་སྐབས་སུ་ད་ཧག་བྱེད་དུས་གཅིག་བྱེད་དུས་གཉིས་བྱེད་དུས་ལ་འདི་མདུན་ལ་ཁྱོན་ནས་ཁོ་རང་རོ། བཏང་བཞག་དགོས་རོ། དེ་བཏང་པ་ལ་བརྟེན་ནས་ད་ང་ཚོ་གནས་ཚུལ་དེ་ལྷག་པ་རེད། དེ་འདྲ་རྩ་བ་ཉིད་ནས་བཏང་རྒྱུ་ཡོད་མ་རེད། ཕྱིའི་རྒྱལ་ཁབ་ཀྱི་པེ་རི་སི་ཌེན་ཊི་དང་པ་རའིམ་མི་ནི་སི་ཊར་ཁོ་རང་ཚོའི་སྒོ་ནས་དཔེ་ཉེ་འགྲམ་རྩ་བ་ཉིད་ནས་བཏང་གི་ཡོད་མ་རེད། ཐག་རིང་པོ་ནས་གྷི་རི་ཊིང་བྱས་མ་རེད། ད་རྒྱལ་བ་རིན་པོ་ཆེ་ཁོ་རང་ཕྱག་དབང་གནང་པ་ན་ཕྱག་དེ་ལ་བཅས་རྒྱལ་བ་རིན་པོ་ཆེ་ང་རང་ཚོ་ད་མགོ་ལ་བཞག་ཆོག་ཡིན་པ་ན་ཕྱིའི་རྒྱལ་ཁབ་མགོ་ལ་བཞག་ཆོག་ན་འགྲིག་མ་རེད། ཉེ་འགྲམ་ལ་བཏང་བྱས་ནས་ད་ད་དུང་ཡང་སྤུ་གུ་དེ་ག་རེ་ཡིན་པ་དེ་ངེས་པར་དུ་བརྟག་དཔྱད་བཏང་དགོས་རེད། སྤུ་གུ་དེ་རྒྱ་མི་སོ་པ་ཡིན་མི་སྲིད་པ་མ་རེད་པ། ཁོ་གིས་དཔེ་ཁོ་ར་དེ་འདྲའི་འདྲ་བོ་ཅིག་མང་པོ་ཞིག་རྒྱལ་བ་རིན་པོ་ཆེ་འགྲམ་ལ་ཡོང་ཡ་དང་ཁོ་གིས་དེ་ཧག་བྱེད་རྒྱུ་ལ་དེ་འདྲ་ད་ཅི། ཁོ་རང་གི་དངོས་གནས་ཁོ་ར་རྒྱལ་བ་རིན་པོ་ཆེ་ལ་ཅི་དང་དུ་ཡིད་ཆེས་ཆེ་བསྡད་པ་ཡོད་ད་ཅི་དད་པ་ཡོད་པའི་རྒྱུ་མཚན་གྱིས་ཡིན། དེའི་རྒྱབ་ལ་སུ་ཡོད་མེད་ད་ཧ་གོ་གི་མ་རེད་པ། དེ་སོང་དེ་ལ་ངེས་པར་དུ་ང་ཚོ་དངོས་གནས་ཁོ་ར་བརྟག་དཔྱད་བཏང་དགོས་ཡ་གལ་ཆེན་པོ་རེད། ད་འདི་ཧ་ལས་ཀྱི་ངོ་ནས་ཛ་དྲག་པའི་གནས་ཚུལ་རེད། འཛམ་བུ་གླིང་ཕྱོགས་བཞི་མཚམས་བརྒྱད་ལ་ཁྱབ་ཚར་འདུག་བ། ད་ང་ཚོ་འདྲ་བོ་ཡིན་ན་ནམ་རྒྱུན་དངོས་གནས་བོད་པ་ཡིན་པའི་ཆ་ནས་དངོས་གནས་ད་ཞིག་ཧ་ལས་ཀྱི་སྤོབས་པ་སྐྱེས་ནས་རྒྱལ་བ་རིན་པོ་ཆེ་གི་སློབ་མ་རྒྱལ་བ་རིན་པོ་ཆེ་གི་རྗེས་འབྲང་ཡིན་ཟེར། ཅིག་ལས་ཁུངས་འགྲོ་ལས་ཀ་ལ་འགྲོ་བའི་སྐབས་སུ་ན་མི་དེ་ཚོས་དངོས་གནས་ཅིག་དེ་རྒྱལ་བ་རིན་པོ་ཆེ་གི་ཅིག་རྗེས་འབྲང་རེད། རྒྱལ་བ་རིན་པོ་ཆེ་ལ་ཉིད་དུ་དངོས་གནས་ཁོ་ར་ད་ཅིག་ང་རང་ཚོ་ཆོས་ཀྱི་དབུ་ཁྲིད་དེ་ཡང་འཛམ་བུ་གླིང་གི་དངོས་གནས་ཞི་བདེ་དེད་དཔོན། དེ་འདྲ་ཅིག་རེད་ལབ་མྱོང་། དངོས་གནས་ཕྱོགས་བཞི་མཚམས་བརྒྱད་ལ་ཁོ་ན་མཚན་དང་སྙན་གྲགས་ཀྱི་དངོས་གནས་ཁྱབ་བསྡད་ཆོག་གི་དངོས་གནས་ད་སྐྱེས་བུ་ཁྱད་པར་ཅན་ཅིག་གི་རོ། ད་དེ་འདྲའི་ཅིག་ནས་ད་ཅིག་དངོས་གནས་ཁོ་ར་མཚན་ངན། ད་རྐྱེན་ངན་བར་ཆད་ཐེབས་པ་ལབ་དགོས་རོ། ད་དེ་འདྲ་ཅིག་ཆགས་བསྡད་པ་ད་ལས་ཁུངས་ལ་འགྲོ་བའི་སྐབས་སུ་ནས་ལས་ཀ་ལ་འགྲོ་དུས་ནས་ཇོ་བོ་རིན་པོ་སེམས་དཔའ་དེ་ཚོ་ཁོ་ར་ཅིག་ག་རེ་དངངས་སྐྲག་འདྲ་བོ་སྐྱེས་ནས་ད་ག་རེ་འདྲ་བོ་ཆགས་ཡོང་ན་བསམ་ད་མཚམས་མཚམས། ད་ད་ལྟ་ཁོ་ནས་མར་ནང་ནས་མར་ཐོན་པའི་སྐབས་སུ་དཔེ་སེམས་པ་སྐྱིད་པོ་ཁྱོན་ནས་མི་འདུག་ད་ལས་ཁུངས་ལ་འགྲོ་བའི་སྐབས་སུ་ག་རེ་བྱེད་འོང་ད། མི་དེ་ཚོ་ལྟ་ཕྱོགས་ག་རེ་མི་དེ་ཚོ་ག་རེ་སྐད་ཆ་དྲིས་ཡོང་ན་བསམ་ས་འདྲ་བོ་ཞིག་ཐེ་ཚོམ་ཟ་ནས་འགྲོ་དགོས་ཡ། ད་འདི་ཚོ་ཚང་མ་སུས་ཀྱིས་བྱས་པ་རེད་ལ་ད། ངས་ནི་དཀོན་མཆོག་དྲང་པོ་ཡིན་ཁོ་ན་དཔེ་སྐད་ཆ་བདེན་པ་དེ་འདྲ་དྲང་པོ་དྲང་བཞག་བཤད་དགོས་རེད། ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་ང་རང་ཚོ་བོད་པའི་སྤུ་གུ་ཅིག་བུ་ན་རེ་བུ་མོ་ན་ཆུང་ཆུང་ནས་པང་དུ་འཁྱེར་བྱས་ནས་དེ་འདྲ་དངོས་གནས་ཁོ་རང་བྱམས་པ་བྱས་པ་ངས་ཇོ་བོ་རིན་པོ་མཐོང་མ་མྱོང་ད། ཇོ་བོ་རིན་པོ་མཐོང་མ་མྱོང་། བདེན་པ་ཐམས་ཅད་དྲང་པོ་དྲང་བཞག་ཡིན་ད། ཅེས་རེད་བ། པང་ལ་འཁྱེར་བྱས་ནས་ངའི་འགྲམ་པ་ལ་ཨོ་སྐྱེས་ལ་ཡི་ད་ད་ང་ཚོ་བོད་པ་ལ་དེ་འདྲ་ཅིག་ང་རང་ཚོ་གི་ད་རིག་གཞུང་དང་འབྲེལ་བ་བྱས་ན་ད་བསོད་བདེ་བསོད་ནམས་ཧ་ལས་ཡ་ཆེན་པོ་རེད་བ། ད་དེ་འདྲ་བསོད་བདེ་བསོད་ནམས་ཆེན་པོ་དེ་ང་ཚོ་བོད་པ་ལ་རག་གི་མ་རེད། དེ་ཀ་བ་ཇོ་བོ་རིན་པོ་དྲང་པོ་ཡིན་ད། བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་སུ་མ་དགའ་ན་མ་དགའ་རེད་བ། ད་དེ་ནི་རྒྱ་གར་གྱི་སྤུ་གུ་ཅིག་ད་ག་འདྲ་བྱས་ནས་རྒྱལ་བ་རིན་པོ་ཆེ་མདུན་བཏང་བྱས་ནས། ད་དུང་རྒྱལ་བ་རིན་པོ་ཆེ་ས་ཞལ་གདོང་དེ་ཚོ་དངོས་གནས་ཁོ་ད་བྱེད་ས་མ་ཤོད་པ་ན་འགྲམ་པ་དེ་ཚོ་ཨོ་སྐྱེས་བྱུང་། ད་དེ་འདྲ་བྱས་ནས་བད་ཁོ་ར་ད་ས་མཚམས་དུ་རྦད་དེ་བརྒལ་བྱས་ནས་དེ་ནས་རྒྱལ་བ་རིན་པོ་ཆེ་འོག་ལ་དཔེར་ན་ཕྱག་ལས་གནང་གི་དེའི་འོག་ལ། ད་ནམ་རྒྱུན་དགའ་ལྡན་ཕོ་བྲང་ཡོད་ཟེར། ད་བདེ་སྲུང་ལས་ཁུངས་གཅིག་གཉིས་གསུམ་ཡོད། མིང་ཆེན་པོ་འཁྱེར་དེ་ཉིད་དེ་ཚོ་གིས་འགན་ག་རེ་བྱས་ནས་མ་འཁྱེར་བ་རེད་ད། དེ་ནས་Voice of America དེའི་གྲངས་ཐོ་ཁ་བོ་ཞུ་བྱས་ནས། ག་ཅི་ནས་འདི་ནས་འཛམ་བུ་གླིང་དངོས་གནས་ད་ཁྱབ་བསྒྲགས་བྱེད་དགོས། དེ་ཁྱབ་བསྒྲགས་བྱས་པ་ན་ང་ཚོ་སུ་ལ་གནོད་ཀྱི་ཡོད་རེད། ཁྱབ་བསྒྲགས་བྱེད་དགོས་པའི་རྒྱུ་མཚན་ག་རེ་རེད། ཁྱབ་བསྒྲགས་བྱེད་དགོས་ཡ་དེ་ཚོ་བྱེད་ཀྱི་མ་རེད། རྒྱལ་ཚོང་པ་གི་གཏམ་བཤད་པའི་སྐབས་སུ། བོད་དེ་ད་ལྟ་རྒྱ་ནག་གི་ཆ་ཤས་ཡིན་པ་ལ་ཡོད་དང་རྒྱལ་བ་རིན་པོ་ཆེའི་ཡང་སྲིད་དེ་དཔེར་ན་རྒྱ་ནག་ལ་ཕལ་ཆེར་ཡང་སྲིད་དཔེར་ན་ཅིག་ངོས་འཛིན་བྱེད་ཀྱི་དཔེར་ན་གོ་སྐབས་ཡོད་མདོག་མདོག་གོ་སྐབས་གཅིག་གི་ཡིན་མདོག་མདོག་བཤད་དེ་ཉིན་མི་དེ་ལ་Voice of America ག་རེ་བྱས་ཚིག་གཅིག་ལབ་སོང་བས། ད་ད་ལྟ་དཔེར་ན་གནས་ཚུལ་དེ་ཧ་ལས་ནས་ཛ་དྲག་པའི་གནས་ཚུལ་རེད། ང་རང་ཚོ་དངོས་གནས་ཅིག་རིག་གཞུང་དང་འབྲེལ་བ་ཡིན་ན་ཧ་ལས་ཀྱི་ད་ཅིག་རྒྱལ་བ་རིན་པོ་ཆེ་དེ་ནི་བྱེད་པའི་སྐབས་སུ་བྱམས་དང་སྙིང་རྗེ་གི་སྒོ་ནས་ཁོ་རང་ཁོང་གིས་དངོས་གནས་ཁོ་རང་ཐུགས་རྒྱུད་བྱམས་དང་སྙིང་རྗེ་གི་ད་ཀུན་སློང་ཡིན་ན་བྱམས་དང་སྙིང་རྗེ་མ་གཏོགས་ཅི་དང་ད་དབྱིན་ཇི་ནང་ལ་child molestation ལབ་རོགས་སྤུ་གུ་ལ་ཅིག་དེ་འདྲས་ཀྱི་དཔེར་ན་ད་ཅིག་ཆགས་པའི་གི་འདུ་ཤེས་དེ་དེ་འདྲ་རྩ་བ་ཉིད་ནས་ཁོ་རང་རྒྱལ་བ་རིན་པོ་ཆེ་ལ་ཡོད་མ་རེད། དེ་ང་རང་ཚོ་དངོས་གནས་ཁོ་རང་ད་ཅིག་འདི་ཕྱི་གཉིས་ཀྱི་སྐྱབས་གནས་རེད། རྩ་བའི་མིག་ཁོག་པའི་སྙིང་ལབ་དགོས་རེད་མ་གཏོགས་ཕྱི་རྒྱལ་ཁབ་ཀྱི་ལྟ་ཕྱོགས་ལ་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད་བ། དེ་མེད་པའི་སྐབས་སུ་Voice of America གི་གནས་ཚུལ་ཁྱབ་སྤེལ་བྱེད་མཁན་དེ་ཚོ་འཛམ་བུ་གླིང་གི་གནས་སྟངས་ཤེས་ཀྱི་ཡོད། འཛམ་བུ་གླིང་གི་འགྲོ་སྟངས་ཤེས་ཀྱི་ཡོད། འཛམ་བུ་གླིང་གི་སྒྲིག་གཞི་ཧ་གོ་གི་ལབ་དུས་དེ་ཚོ་ངེས་པར་དུ་དངོས་གནས་བྱས་ན་སྦས་གསང་བྱེད་དགོས་ཀྱི་རེད་མ་གཏོགས་ག་རེ་བྱས་ནས་ཁྱབ་བསྒྲགས་བྱས་པ། དེ་ཚོ་Voice of America ནང་ལ་ད་ལས་ཀ་བྱེད་མཁན་སུ་ཡིན་ན་དེ་ཚོ་ཚང་མ་ལ་དངོས་གནས་ཞིབ་འཇུག་ཡག་པོ་བྱས་ནས་ཁོང་ཚོ་རྒྱབ་ལ་སུ་འདུག་ལྟ་ཡ་རེད་མ་གཏོགས། དེ་འདྲ་ག་རེ་བྱས་ནས་ཁྱབ་བསྒྲགས་བྱས་པ་རེད། ཁྱབ་བསྒྲགས་བྱེད་དགོས་པའི་རྒྱུ་མཚན་ག་རེ་བྱས་ནས། སུས་ཁྱབ་བསྒྲགས་བྱས་ལབ་པ་རེད། བསམ་བློ་ཡག་པོ་བཏང་དགོས་ར། འདིའི་གནས་ཚུལ་དེ་གལ་སྲིད་འཛམ་བུ་གླིང་ང་ཚོ་ཁྱབ་སྤེལ་ཕྱིན་པ་ཡིན་ན། ང་ཚོ་བོད་ཀྱི་རྩ་དོན་ལ་ཕན་ཡ་རེད་ཤག་དང་གནོད་ཡ་རེད་ཤག་རྒྱལ་བ་རིན་པོ་ཆེ་ལ་དངོས་གནས་ཁོ་ར་ཅིག་ཕན་ཡ་རེད་དང་གནོད་ཡ་རེད་ཤག་དེ་འདྲ་བསམ་བློ་བཏང་བྱས་ནས་གནས་ཚུལ་ཁྱབ་སྤེལ་བྱེད་དགོས་དེ་གལ་ཆེན་པོ་རེད་བ། ད་ང་གཅིག་པུ་མ་རེད། ང་ཚོ་དེ་ཕྱིའི་རྒྱལ་ཁབ་ཕྱོགས་བཞི་མཚམས་བརྒྱད་ལ་བསྡད་མཁན་གྱི་ད་བོད་པ་ཚོ་ལས་ཀ་ལ་འགྲོ་བའི་སྐབས་སུ་ལ་སེམས་པ་མ་བདེ་བ་བྱས་ནས་འགྲོ་དགོས་ཡ་ཅིག་དང་སེམས་ལ་ཐེ་ཚོམ་ཟ་དགོས་ཡ་ཅིག་དང་། དེ་ཚོ་ཚང་མ་སུས་འགན་མ་འཁྱེར་བ་རེད། ང་རང་ཚོ་གི་རིག་གཞུང་དང་འབྲེལ་བ་ཡོད་རྒྱུ། ང་རང་ཚོ་གི་རིག་གཞུང་དང་འབྲེལ་བའི་སྒོ་ནས་དེ་ནག་ཉེས་པ་མེད་རྩ་བ་ཉིད་ནས་ལབ་ན་འགྲིག་གི་ཡོད་མ་རེད། ཕྱིའི་རྒྱལ་ཁབ་ཀྱི་ལྟ་ཕྱོགས། ང་རང་ཚོ་དངོས་གནས་རྒྱལ་ཁབ་ཡོད་མ་རེད། ལུང་པ་ཡོད་མ་རེད། ཕྱིའི་རྒྱལ་ཁབ་ནང་བསྡད་ཡོད་དུས། ཕྱིའི་རྒྱལ་ཁབ་ཀྱི་འགྲོ་སྟངས། ཕྱིའི་རྒྱལ་ཁབ་ཀྱི་དངོས་གནས་རིག་གཞུང་དེ་འགལ་གྱི་འདུག་དང་མི་འདུག་ཕྱིའི་རྒྱལ་ཁབ་ཀྱི་དངོས་གནས་ཁོ་རང་སྒྲིག་གཞི་དེ་འགལ་གྱི་འདུག་དང་མི་འདུག་དེ་ཚོ་བསམ་བློ་བཏང་དགོས་དེ་གལ་ཆེན་པོ་རེད་མ་གཏོགས། ང་ཚོ་ཁྱོན་ནས་བྱས་པ་ན་རྒྱལ་བ་རིན་པོ་ཆེ་དངོས་གནས་བྱམས་དང་སྙིང་རྗེ་གི་ཐུགས་རྒྱུད་དངོས་གནས་ཀུན་སློང་རྩ་བ་ཉིད་ནས་ཁོ་རང་ང་ཚོ་ད་ཅི་དབྱིན་ཇི་ནང་ལ་child molestation ལབ་རེད་བ། སྤུ་གུ་ལ་དངོས་གནས་ཀྱི་ཆགས་པ་བྱས་དང་འོ་དེ་འདྲ་བྱས་དང་སྤུ་གུ་ལ་དངོས་གནས་ཁོ་རང་ཅིག་ཀུན་སློང་དངོས་གནས་ཅིག་མ་དག་པའི་དངོས་གནས་དེ་འདྲ་རྩ་བ་ཉིད་ནས་ང་ཚོ་ཡིད་ཆེས་བྱེད་རྩ་བ་ཉིད་ནས་ཐུབ་ཀྱི་མ་རེད་ལ། ཡིན་ན་ཡང་ཕྱིའི་རྒྱལ་ཁབ་ཀྱི་ལྟ་ཕྱོགས་ད་ལྟ་དང་ཕྱོགས་བཞི་མཚམས་བརྒྱད་ལ་ད་ཚགས་པར་ནང་ལ་ག་འདྲ་ཁྱབ་བྱ། དེ་སུས་བྱས་པ་རེད། དེ་དང་ཁོ་རང་ཡིན་ན་བདེ་སྲུང་ལས་ཁུངས་ཀྱིས་འགན་མ་འཁྱེར་བ་རེད། རྒྱལ་བ་རིན་པོ་ཆེ་འོག་ལ་ཕྱག་ལས་གནང་མཁན་དགའ་ལྡན་ཕོ་བྲང་། དགའ་ལྡན་སྐྱག་པའི་ཕོ་བྲང་། རྙིང་མའི་ཕོ་བྲང་། སྤ་རོ་ས་སྐྱའི་ཕོ་བྲང་། འོ་ད་ཕོ་བྲང་ཕོ་བྲང་ཟེར་མིང་གི་ཕོ་བྲང་འཁྱེར་ནས། དོན་ལ་ཇོ་བོ་རིན་པོ་ཆེ་ད་ཅི་ནས་རྐུན་མ་ཇག་པ་གཡོ་སྒྱུ་ཁྲམ་གསུམ་བསྡད་ས་གི་ད་ཁང་པ་ཅིག་འདུག་བ། ཡིན་ལ་བསྡད་ཆོག་ད་ལྟ་དུ་ཁྱོད་ཚོ། སྔོན་མ་ཡིན་ན་རྒྱལ་བ་རིན་པོ་ཆེ་ཁོ་རང་གི་གོ་ས་བཞུགས་ས་བཅུག་ར། དེ་ལ་རྒྱལ་བ་རིན་པོ་ཆེ་བཞུགས་བཅུག་མི་དཀྱུས་མ་དེ་ཚོ་དངོས་གནས་བསྡད་ས་ལ་ཁོ་རང་ཚོ་བསྡད་བཅུག་ད་ཕྱག་དབང་བསྐུར་ན་རྒྱལ་བ་རིན་པོ་ཆེ་ཕྱག་བྱེད་དུས་ད་ང་རང་ཚོ་དཔེར་ན་མགོ་ལ་བཞག་བཅུག་མི་ཤི་ན་མགོ་ལ་བཞག་བཅུག་རྦད་ཁོ་རང་རྒྱལ་བ་རིན་པོ་ཆེ་ཉེ་འགྲམ་ལ་བཏང་བྱས་ནས། རྒྱལ་བ་རིན་པོ་ཆེ་ལྷག་བྱས་དུས་རྦད་ཁོ་རང་རྒྱལ་བ་རིན་པོ་ཆེའི་སྐུ་གཟུགས་དེ་ཚོ་ཚང་མ་ལ། མི་དཀྱུས་མ་ཀུན་ནས་ཁོ་རང་ང་རང་ཚོ་དངོས་གནས། སྐྱ་བོ་མི་ནག་གི་ངོས་ནས་ལག་པ་འཇུ་བཅུག་ཡ་དེ་འདྲ། དེ་ཚོ་ཁོ་ན་འགན་མ་འཁྱེར་བ་རེད་བ། ཡིན་ན་དེ་ད་ལྟ་གཞུང་གཅིག་པོ་ལབ་མ་ད་སྔོན་མ་ནས་དེ་སྒོ་བཀག་དགོས་རེད། ཕྱིའི་རྒྱལ་ཁབ་ཀྱི་Prime Minister President ཡིན་ན་དེ། ད་རྒྱལ་བ་རིན་པོ་ཆེ་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་བདག་ཉིད་ལབ་རེད། ང་ཚོ་སྤྱན་རས་གཟིགས་ཀྱི་དངོས་གནས་ཁོ་ན་ཉེ་འགྲམ་ལ་དེ་འདྲ་བྱས་ནས་མི་དཀྱུས་མ་ལྟར་ནས་འགྲོ་བཅུག་འཇག་བཅུག་ཕར་བཅུག་ད་ད་ལྟ་གནས་ཚུལ་དེ་གང་ལ་བརྟེན་ནས་བྱུང་བ་རེད། བྱུང་དགོས་ཡའི་རྒྱུ་མཚན་ག་ལ་འདུག་ཡིན་ནའི་ང་རང་ཚོ་འགན་མ་འཁྱེར་བའི་རྒྱུ་མཚན་བརྟེན་ནས་ཡོང་དགོས་རེད། སྔོན་མ་ཡིན་ན་རེད། མི་དཀྱུས་མ་དེ་ཚོ་དངོས་གནས་རྒྱལ་བ་རིན་པོ་ཆེ་འགྲམ་ལ་ཁོ་རང་ཁྱོན་ནས་མ་བཏང་བ་བྱས་ནས་ཕྱག་དབང་ཞུ་དགོས་ན་རྒྱལ་བ་རིན་པོ་ཆེ་ཕྱག་འདི་བྱེད་རོགས། དེ་ནས་ད་ད་ལྟ་སྤུ་གུ་དེ་རྒྱལ་བ་རིན་པོ་ཆེ་ལ་ང་ཧ་གོ་ནས་འགྲིག་གི་རེད་ལ། དེ་འོག་ལ་ལས་ཀ་བྱེད་མཁན་དེ་ཚོ་ཡོད་ར། དང་པོ་བཀག་ཡ་ཐབས་ཤེས་བྱེད་རོགས། ཨོ་སྤུ་གུ་དེ་འདྲ་ལབ་རྒྱུ་ཡོད་མ་རེད། དེ་འདྲ་ལབ་རྒྱུ་ཡོད་མ་རེད་ད། བཀག་ཡ་གི་ཁྱོན་ནས་ཁོ་རང་ཐབས་ཤེས་མ་བཏང་བ་བྱས་ནས་རྒྱལ་བ་རིན་པོ་ཆེ་ག་རེ་གསུངས་ན། རྒྱལ་བ་རིན་པོ་ཆེ་ལ་ག་རེ་བཀའ་འདྲི་ཞུས་པ་ན། འོ་རྒྱལ་བ་རིན་པོ་ཆེ་འགྲིག་གི་རེད་ཟེར་མ་གཏོགས་འགྲིག་གི་མ་རེད་རྩ་བ་ཉིད་ནས་གསུང་གི་མ་རེད་བ། ད་དེ་ང་ཚོ་ཧ་གོ་གི་རེད་བ། འོག་ལ་ཕྱག་ཞུ་གནང་མཁན་སོ་སོ་འགན་འཁྱེར་དགོས་རེད་བ། འོ་རྒྱལ་བ་རིན་པོ་ཆེ་ལ་དེ་འདྲ་བྱས་ན་འགྲིག་གི་མ་རེད་ཟེར་སྤུ་གུ་ལབ་བྱས་ན་ཁོ་ག་རེ་ཡོད་རེད། སྤུ་གུ་དེ་སེམས་པ་ཏོག་ཙམ་ཕམ་འགྲོ་གི་རེད་བ། དེ་ནས་རྒྱལ་བ་རིན་པོ་ཆེ་ཨུ་ཚུགས་རྒྱབ་ནས་སྤུ་གུ་དེ་ཡར་བཏང་ཤོག་ལབ་སོང་ན། ཡང་ད་ལྟ་གནས་ཚུལ་ནང་ལྷག་པ་དེ། དེ་ནི་ད་དེ་ལ་ཡང་ང་ཚོ་དཔེར་ན་བསམ་བློ་བཏང་ཕྱོགས་གཞན་དག་ཞིག་ཡོད་རེད་བ། དེ་འོག་ལ་ཕྱག་ལས་གནང་མཁན་དེ་ཚོ་འགན་མ་འཁྱེར་རོགས། རྒྱལ་བ་རིན་པོ་ཆེ་ད་དངོས་གནས་ཧ་ལས་པའི་དགུང་ལོ་བགྲེས་པོ་རེད། སྐྱབས་ཚུལ་གྱི་དངོས་གནས་ཁོ་རང་ཁོང་གིས་ད་ཅིག་སྤུ་གུ་ཅིག་དེ་འདྲ་བྱེད་པའི་སྐབས་སུ། སྤྱིར་བཏང་ཁོང་དང་བྱམས་དང་སྙིང་རྗེ་བདག་ཉིད། སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་བདག་ཉིད་ཡིན་པའི་སྐབས་སུ། དངོས་གནས་ད་ཅིག་གདུལ་བྱའི་སེམས་ཅན་འགྲོ་དོན་མཛད་པར་ཆེད་དུ་འཛམ་བུ་གླིང་འདིར་ཕེབས་པའི་སྐྱེས་བུ་ཁྱད་པར་ཅན་ཅིག་གིས། ད་སྤུ་གུ་ཆུང་ཆུང་ཅིག་གིས་དཔེར་ན་ང་ཧ་གོ་ན་འགྲིག་གི་རེད་ཟེར་ལབ་ན། རྒྱལ་བ་རིན་པོ་ཆེ་འགྲིག་གི་མ་རེད་རྩ་བ་ཉིད་ནས་ཁོ་རང་གསུང་གི་མ་རེད་བ། དེ་གསུང་གི་མེད་པ་དེ་ང་ཚོ་ཧ་གོ་གི་རེད། ཡིན་ན་རྒྱལ་བ་རིན་པོ་ཆེ་གསུང་གི་མ་རེད། རྒྱལ་བ་རིན་པོ་ཆེ་བྱེད་ཀྱི་མ་རེད་ཟེར་ན་ང་ཚོས་བྱེད་ཐུབ་ན་འགྲིག་གི་ཡོད་མ་རེད། འགན་འཁྱེར་ཟེར་ན་དེ་འདྲ་གྱི་འགན་འཁྱེར་དགོས་རེད་མ་གཏོགས་གཞན་ག་འདྲ་ཟིག་འགན་འཁྱེར་ཡག་རེད། དེ་དག་གི་བདེ་སྲུང་ལ་འགན་ཡོད་རེད་ད་དེ། ད་ཕྱོགས་བཞི་མཚམས་བརྒྱད་ལ་དངོས་གནས་རྒྱལ་བ་རིན་པོ་ཆེ་དངོས་གནས་ནམ་རྒྱུན་ཡིན་ན་ད་མཚན་དང་སྙན་གྲགས་འཛམ་བུ་གླིང་ལ་ཁྱབ་བསྡད་དུས། ཉི་མའི་འོད་ཟེར་དངོས་གནས་ནང་བཞིན་དངོས་གནས་ཉི་མའི་འོད་ཟེར་འཛམ་བུ་གླིང་ལ་ཁྱབ་པ་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་མཚན་དང་སྙན་གྲགས་དེ་འཛམ་བུ་གླིང་ལ་ཁྱབ་བསྡད་པ་དེ། ད་ང་ཚོའི་འོག་གི་ལས་ཀ་བྱེད་མཁན་དེ་ཚོ་འགན་མ་འཁྱེར་བ་ལ་བརྟེན་ནས། དེ་ནས་ད་ལྟ་Voice of America དེ་གི་ཁྱོན་ནས་ཁོ་རང་ཁྱབ་བསྒྲགས་བྱེད་མ་དགོས་པའི་ཁྱབ་སྤེལ་ཁྱོན་ནས་བྱེད་མ་དགོས་ཡ། ང་རང་ཚོ་བོད་ཀྱི་རྩ་དོན་ལ་ནང་ནས་རྒྱལ་བ་རིན་པོ་ཆེ་མཚན་ལ་མཚན་སྙན་ལ་གནོད་ཡ་གི། ད་དེ་འདྲ་ཅིག་ཁྱབ་བསྒྲགས་བྱས་ན་ད་འཛམ་བུ་གླིང་ཕྱོགས་བཞི་མཚམས་བརྒྱད་ལ་ཁྱབ་དང་ཁྱབ་བཞིན་པ་རེད་འདུག་བ། ད་ང་ཚོ་ཕྱོགས་བཞི་མཚམས་བརྒྱད་ལ་བསྡད་མཁན་གྱི་བོད་པ་དེ་ཚོ་ལས་ཁུངས་འགྲོ་ལས་ཀ་ཅིག་ཡིན་ལས་ཀ་འགྲོ་མཁན་ཡིན་ན་རེད། ལས་ཁུངས་ལ་འགྲོ་མཁན་ཡིན་ན་རེད། ད་སེམས་ལ་དངོས་གནས་ཅིག་དངངས་སྐྲག་བྱས་ནས་སེམས་ལ་འཇིགས་སྣང་དང་འཚེར་སྣང་དང་། ད་ཇོ་བོ་རིན་པོ་ག་རེ་ལབ་དགོས་ན་བསམ་ས་འགྲོ་ང་འདྲ་པོ་བྱས་ན་ཇོ་བོ་རིན་པོ་ལ་ད་སེམས་ལ་ཁོ་རང་ད་ དེ་ནས་འགྲོ་བསྡད་པ་སྐབས་སུ་བློ་བདེ་པོ་ཁྱོན་ནས་མི་འདུག་ད་ཕ་གི་སླེབས་སོང་ན་ག་རེ་ལབ་དགོས་ན་ག་ལ་འདུག་འཛམ་བུ་གླིང་གི་སྒོ་ནས་ཚགས་པར་ནང་ལ་ཁྱབ་ཚར་བ། ད་ཚོ་ལོ་ཁོང་ཚོས་ང་ཚོ་ལ་ད་སྐད་ཆ་དྲི་གི་རེད་བ། ཁྱོད་ཚོ་བླ་མས་གི་འདི་འདྲ་བྱས་ད་ང་ཚོ་ག་རེ་ལབ་དགོས་རེད། བྱས་ཡོད་མ་རེད་བྱས་མ་རེད་ཟེར་ལབ་ན་ད་དཔེ་དེ་ཁོ་ར་ཆ་ཚང་ཁོ་ར་བི་ཌིའོ་དང་ཁོང་ཚོ་ཆ་ཚང་པུ་རུབ་བྱས་ནས་བསྟན་བསྡད་ཀྱི་འདུག་བ། ད་དེ་ང་ཚོ་གི་རིག་གཞུང་གི་དབང་དུ་བྱས་ན་དེ་འདྲ་མ་རེད། རྩ་བ་ཉིད་ནས་ཁོ་ར་དེ་ལ་འབྲེལ་བ་ཆགས་ཀྱི་ཡོད་མ་རེད། རྒྱལ་བ་རིན་པོ་ཆེའི་ངོས་ནས་བྱམས་དང་སྙིང་རྗེ་དང་དངོས་གནས་ཐུགས་རྗེ་བདག་ཉིད་རེད། རྒྱལ་བ་རིན་པོ་ཆེའི་སྙིང་རྗེ་ཀུན་སློང་དངོས་གནས་ཁོ་ར་སྙིང་རྗེ་དང་སྤུ་གུ་དེ་ལ་དངོས་གནས་ཅིག་ག་ལ་ཅིག་ད་ཁོ་རང་ཡིན་ན་རྒྱལ་བ་རིན་པོ་ཆེ་ལ་དངོས་གནས་ཧག་བཅད་ཀྱི་འདུག་རྒྱལ་བ་རིན་པོ་ཆེ་སྤུ་གུ་གི་འདོད་པའི་དོན་དུ་རེད། ཁོ་རང་གི་འདོད་པ་གང་ཡིན་བྱེད་དུས་ད་ཅིག་རྒྱལ་བ་རིན་པོ་ཆེ་ཧག་བཅད་པར་འདུན་བྱས་ལ་ད་ང་ཚོ་ལབ་པའི་ད་འགྲེལ་བཤད་རྒྱག་ཡོད་རོགས། ད་ཕྱི་རྒྱལ་ཁབ་ཀྱི་དེ་འདྲ་རྩ་བ་ཉིད་ནས་ཁོ་རང་ཁས་ལེན་དགོས་མ་རེད། ཡེ་ཤུ་གི་བླ་མ་མང་པོ་ཡོད་རེད། ང་རང་ཚོ་དཔེར་ན་ད་བསྡད་ས་ཕྱི་རྒྱལ་ཁབ་དེ་ཚོ་ནང་ལ་རེད་བ། སློབ་གྲྭའི་སྤུ་གུ་དང་སློབ་གྲྭའི་བུ་དང་བུ་མོ་ཆུང་ཆུང་དེ་ཚོ་ཚང་མ་ལ་ད་ཅིག་དེ་འདྲ་བྱས་ན་དཔེར་ན་ཅའིལ་མོ་ལེ་སི་ཊེ་ཤན་ལབ་དགོས་རེད་ད། ད་དེ་ལ་ང་ཚོ་གི་རྩ་བ་ཉིད་ནས་ཁོ་ར་ཡིད་ཆེས་བྱེད་ཐུབ་ཡ་ཅིག་དང་ང་ཚོ་དངོས་གནས་རྩ་བ་ཉིད་ནས་ཁོ་ར་ཅིག་སེམས་ནས་ཁོ་ར་དྲན་ཡ་ཁོ་ར་ཡོད་མ་རེད། ཁ་ནས་ལབ་ཡ་དང་ཕར་བྱེད་དུ་དངོས་གནས་ཁོ་ར་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་བདག་ཉིད་རེད། ད་ང་རང་ཚོ་བོད་པ་དེ་ཚོ་བསོད་བདེ་བསོད་ནམས་ཉམས་ནས་ད་ཇོ་རིན་པོ་ག་རེ་ལབ་དགོས་རེད་ད། ཆག་སྒོ་སླེབས་པའི་སྐབས་སུ་ད་ཕྱོགས་བཞི་མཚམས་བརྒྱད་ནས་དངོས་གནས་ད་རྐྱེན་ངན་བར་ཆད་ཡོང་གི་འདུག་བ། དེ་འདྲ་སོང་ཙང་ད་དཀོན་མཆོག་གསུམ་ག་རེ་བྱེད་དགོས་རེད་ད། ད་ང་ཚོ་སྲིད་སྐྱོང་ཡིན་ན་ག་རེ་ཡིན་ན་ཁོ་ན་ད་ཁ་ཁུ་སིམ་པོ་བྱས་བསྡད་འདུག་བ། ང་ཚོ་མི་དཀྱུས་མ་ན་ཇོ་རིན་པོ་མཚན་ལ་གཉིད་ཁུག་མི་འདུག་ད་ཁ་སང་གི་དཔེར་ན་གནས་ཚུལ་དེ་འདྲ་གོ་བསྡད་པའི་སྐབས་སུ་ད་ལྟ་ལས་ཁུངས་འགྲོ་དང་འགྲོ་བཞིན་པ་རེད་བ། ལས་ཁུངས་ལ་འགྲོ་རོགས་ད་ལས་ཁུངས་ནང་ལ་ག་རེ་ལབ་དགོས་ན་མི་དེ་ཚོ་ག་རེ་ཤེས་དགོས་ན། ད་ཁྱོད་ཚོ་བླ་མ་གིས་ཁྱོད་ཚོ་དངོས་གནས་འདི་འདྲ་བྱས་འདུག་བ་ད། ཁོ་རང་ཡིན་ན་དངོས་གནས་ལབ་ཉེན་ང་ཚོ་དཔེར་ན་ལས་ཁུངས་ནང་ལས་ཀ་བྱེད་མཁན་དེ་ཚོ་གིས་རྒྱལ་བ་རིན་པོ་ཆེ་དངོས་གནས་ཁོ་རང་དང་དོད་ཡིན་ཞེས་ཧ་ལས་ཀྱི་དངོས་གནས་འདི་ཡོད་རེད་ད་གུ་ཞབས་ཡོད་རེད། དངོས་གནས་ཁོ་ར་ད་ཅི། ཞི་བདེའི་དེད་དཔོན་ལ་དངོས་གནས་རྒྱལ་བ་རིན་པོ་ཆེ་རེད་ད་ནོ་བེལ་པི་སི་ཞི་བའི་གཟེངས་རྟགས་དངོས་གནས་ཁོང་ལ་དེ་འདྲ་བྱས་ནས་ཕུལ་བ་རེད། དེ་འདྲ་བྱས་ནས་ད་ཅི་ག་ལེ་ག་ལེ་ང་ཚོ་གི་ཕར་ད་ཅི་མ། འདི་འདྲ་བྱས་གསལ་བཤད་བྱེད་བསྡད་པ་དེ་ནི་ཁོང་ཚོ་གི་ཀློག་གི་ཡོད་རེད། ཨིན་ཊར་ནེཊ་ནང་ཡོད་རེད། འཛམ་བུ་གླིང་དེ་ས་ཁོ་ན་དྲ་རྒྱ་དེ་ཚོ་ལྟ་ཆོག་ཆོག་ཡོད་རེད། ཡིན་ནའང་ལ་རྒྱལ་བ་རིན་པོ་ཆེ་ཞི་བདེ་གཟེངས་རྟགས་ཕུལ་ཡོད་རེད་རོ། ནོ་བེལ་པི་སི་པི་རའིཛ་ཕུལ་རེད་ནོར་ཝེ་ལ། དེ་འདྲའི་སོང་ཙང་ད་དེ་འདྲ་བྱས་ནས་དངོས་གནས་ཁོ་ལ་མཚན་དང་སྙན་གྲགས་དངོས་གནས་ཁོ་ར་འཛམ་བུ་གླིང་ལ་ཁྱབ་བསྡད་རྒྱུ་དེ་ཚོ་ད་དངོས་གནས་རྐྱེན་ངན་བར་ཆད་ལབ་དགོས་རེད་བ། ད་གཙོ་བོ་འདི་ནི་ང་རང་ཚོ་འོག་ལ་ལས་ཀ་བྱེད་མཁན་དེ་ཚོ་འགན་མ་འཁྱེར་བ་རེད། གཉིས་ནས་ད་ལྟ་དེ་Voice of America ལབ་མཁན་དེ་ཨ་རི་གི་དཔེར་ན་དེ་གསར་ཁང་དེ་གི་ད་བྱེད་མི་དགོས་པ་ཁྱབ་བསྒྲགས་བྱེད་མི་དགོས་པ་དེ་ཚོ་བྱེད། བྱེད་དགོས་ཡ་དེ་ཚོ་རྩ་བ་ཉིད་ནས་བྱེད་ཀྱི་མ་རེད། ད་ལྟ་བར་དུ་ཨ་རིའི་གསར་ཁང་དེ་གི་དངོས་གནས་ཁོ་རང་དོན་དང་ལྡན་པ་གཤིས་རྒྱུད་དྲང་པོའི་སྒོ་ནས་དངོས་གནས་ཁོ་རང་བོད་ཀྱི་རྩ་དོན་ལ་དངོས་གནས་ཕན་དགོས་ཡ་གི་དཔེར་ན་གནས་ཚུལ་ཅི་ཡང་དངོས་གནས་ད་ཕལ་ཆེར་ཁྱབ་སྤེལ་བྱས་ཡོད་ར་ལ་ངས་དངོས་གནས་ཁོ་ཚོ་བྱས་པ་རྩ་བ་ཉིད་ནས་མཐོང་མ་མྱོང་། སྤོ་ར་སྦས་གསང་བྱེད་ཡ། སྤེན་པ་ཚེ་རིང་གིས་ད་ལྟ་རྒྱ་ནག་གི་ཆ་ཤས་ཡིན་པའི་བོད་དེ་ལབ་པའི་སྐབས་སུ། ཨ་རིའི་གསར་ཁང་གིས་ག་དུས་དེ་དཔེར་ན་ཁྱབ་བསྒྲགས་བྱས་སོང་། དེ་དངོས་གནས་བྱས་ན་ཁྱབ་བསྒྲགས་བྱེད་དགོས་ཡ་རེད་ད། སྤེན་པ་ཚེ་རིང་དང་རྒྱལ་བ་རིན་པོ་ཆེ་ནི་རྒྱལ་བ་སུ་རྩ་ཆེ་གི་རེད། རྒྱལ་བ་རིན་པོ་ཆེ་ད་ལྟ་མཚན་དང་མཚན་སྙན་ག་ཚོད་ཀྱི་བདེའོ། ད་རྒྱལ་བ་རིན་པོ་ཆེ་ལ་ག་ཚོད་མིན། དཔེར་ན་འཛམ་བུ་གླིང་གི་ཕྱོགས་བཞི་མཚམས་བརྒྱད་ནས་ག་ཚོད་ཀྱི་དཔེར་ན་ད་སྐྱོན་བརྗོད་བྱེད་ཀྱི་ཡོད་རེད། དེ་ཚོ་སྦས་གསང་བྱེད་ཡ་ཆེད་དུ་དེ་ནི་ཨ་རིའི་གསར་ཁང་དེ་གས་སྦས་གསང་བྱེད་ཐུབ་ཡོད་མ་རེད། སྤེན་པ་ཚེ་རིང་གིས་རྒྱ་ནག་གི་ཆ་ཤས་ཡིན་པའི་བོད་དེ་ལ་ད་རྒྱལ་བ་རིན་པོ་ཆེ་ཡི་ཡང་སྲིད་དེ་ཕལ་ཆེར་རྒྱ་ནག་ལ་དཔེར་ན་ངོས་འཛིན་བྱེད་ཡ་གི་དཔེར་ན་ཐོབ་ཐང་ཡོད་མདོག་མདོག་ཟེར་ནས་ཁོས་དཔེ་ཧམ་ད་ཧམ་པ་ཆེན་པོ་ཧམ་ཆེན་གྱི་སྐད་ཆ་འདི་འདྲ་བཤད་པའི་སྐབས་སུ། Voice of America དེ་ཨ་རི་གི་དཔེར་ན་གསར་ཁང་དེ། དེའི་ནང་ལ་ལས་ཀ་བྱེད་མཁན་དེ་ཚོ་གིས་གོ་གི་མེད་མདོག་མདོག་ཐོས་ཀྱི་མེད་མདོག་མདོག་མ་མཐོང་མདོག་མདོག་བྱས་ནས་བསྡད་ནས། མཐོང་མི་དགོས་ཡ་ཐོས་མ་དགོས་ཡ་མཐོང་དགོས་ཡ་རེད་བ། མཐོང་མ་དགོས་ཡ་དེ་ཚོ་ཚང་མ་མཐོང་བྱས་ནས། ད་ལྟ་ན་དཔེར་ན་ཅིག་Voice of America བཀའ་དྲིན་ནི་ད་ཁ་འདི་འཛམ་བུ་གླིང་ཕྱོགས་བཞི་མཚམས་བརྒྱད་དུ་ད་དང་། གནས་ཚུལ་ཚང་མའི་ནང་ཁྱབ་ཚར་ཤག་ང་ཚོ་འདི་བ་ཚགས་པར་ཀློག་པའི་སྐབས་སུ་ཚགས་པར་ནང་སླེབས་ཚར་ད། ངོ་ཚ་དགོས་ཡ་ད། ད་ཅིག་སེམས་ལ་འགྲོ་བའི་སྐབས་སུ་ལས་ཀ་ལ་འགྲོ་བའི་སྐབས་སུ་ནི་སེམས་ལ་འཇིགས་སྣང་དང་སྐྲག་སྣང་དང་ཇོ་རིན་པོ་ལ་སོགས་པོ་ར་ཅིག་སེམས་ནང་ལ་དངངས་སྐྲག་འདྲ་བོ་སྐྱེས་ནས་ད་ཅིག་སོ་སོ་ཡིན་ན་དངོས་གནས་ཁོ་ར་ཅིག་ཡོད་ད། ལྟ་བའི་མི་དང་ཁོག་པའི་སྙིང་ཟེར་ཇོ་རིན་པོ་ད་འདི་ཕྱི་གཉིས་ཀྱི་སྐྱབས་གནས་ལོག་ད་རྒྱལ་བ་རིན་པོ་ཆེ་མ་གཏོགས་ད་ང་ཚོ་སྐྱབས་བཅོལ་ས་ཁོ་ར་ད་བསྟན་ཡོང་ས་ངོ་མ་སོ་ཁོ་ར་ཡོད་མ་རེད་བ། ད་དེ་འདྲ་ཅིག་ལ་དངོས་གནས་ཁོ་ར་ད་ཕྱོགས་བཞི་མཚམས་བརྒྱད་ནས་སྐྱོན་བརྗོད་བྱས་ནས་ད་དེ་འདྲ་བཤད་བསྡད་པའི་སྐབས་སུ། ང་འདྲ་བོ་ཅིག་ད་ལྟ་ཇོ་རིན་པོ་ལ་སོགས་པས། སྙིང་འདར་སིང་འདྲ་བོ་རྒྱག་ཆོག་ད་ཇོ་རིན་པོ་ལས་ཁུངས་འགྲོ་ལ་ག་རེ་བྱེད་པ་རེད། ད་དེ་ནས་དཔེ་ཆ་མ་འགྲོ་ན་བསྡད་ཀྱི་དགོས་མེད་ན་བསམ་བསམ་འདྲ་བོ། ད་བསྡད་བཞག་པ་གནས་ཚུལ་དེ་ཁྱབ་བསྒྲགས་འགྲོ་ཚར་བ་སང་ཉིན་མེད་ན་གནངས་ཉིན། གནངས་ཉིན་མེད་ན་གཞེས་ཉིན་སྐད་ཆ་དྲིས་རོགས། ང་ཚོ་གི་རྒྱལ་བ་རིན་པོ་ཆེ་ལ་དངོས་གནས་ཁོ་ར་གཅིག་ཞུ་བ་གཅིག་གི་ད་ཡར་ལས་བྱེད་དེ་ཚོ་ལས་ཀ་བྱེད་སྡོད་མཁན་དེ་ཚོ། བོད་ཀྱི་བཙན་བྱོལ་བོད་གཞུང་དུ་དཔེར་ན་ལས་བྱེད་དེ་ཚོ་རྒྱལ་བ་རིན་པོ་ཆེ་ལ་ཞུ་བ་གཅིག་ལུས་ངག་ཡིད་གསུམ་གྱི་དད་པ་ཡོད་འདུག་རྒྱལ་བ་རིན་པོ་ཆེ་ལ་དངོས་གནས་ཁོ་ར་གཅིག་སྲུང་སྐྱོབ་བྱེད་སྟངས་རྩ་བ་ཉིད་ནས་ཁོ་ར་འགྲིག་གི་མི་འདུག་སྔོན་མ་ནས་རྩ་བ་ཉིད་བཏང་རྒྱུ་མ་རེད། རྒྱལ་བ་རིན་པོ་ཆེ་བླ་མ་བླ་མའི་གོ་ས་ལ་བཞག་མི་དཀྱུས་མ་མི་དཀྱུས་མ་ཁོ་རང་གི་གོ་ས་རེད་བ། རྒྱལ་བ་རིན་པོ་ཆེ་ཉེ་འགྲམ་བཏང་ཡོད་དེ་ཧ་ཅེ་ཡ་དེ་དེ་ཚོ་ཚང་མ་དེ་ནི་ད་དེ་རྐྱེན་བྱས་རེད་ད། རྒྱལ་བ་རིན་པོ་ཆེ་ཁོ་རང་གིས་གསུང་གསུང་འདུག་བ། ཁོང་ལ་ངས་ཁྱེད་ལས་དེ་ཁྱོད་འཇིགས་སྐྲག་ས་དེ་ནི་འདྲ་བོ་བྱས་ད་ཨིན་ཇི་ནང་ད་དེ་རྒྱལ་བ་རིན་པོ་ཆེ་གསུང་རྒྱུ་ཡིན་ན་གསུང་འདུག་རེད་བ། ད་དེ་ཚོ་ཚང་མི་མང་གི་དེ་ད་ང་ཚོ་གི་དེ་ལ་འགྲེལ་བཤད་རྒྱག་གི་ད་ང་ཚོ་དེ་ལ་རྒྱལ་བ་རིན་པོ་ཆེ་སྲུང་སྐྱོབ་བྱེད་ཀྱི་སྐྱོབ་ཡག་གི་དཔེར་ན་ཐབས་ཤེས་གང་འདྲ་བྱས་པ་ཡིན་ནའི་རེད་བ། ད་དཔེར་ན་ཆ་བཞག་པ་ན་བདེ་སྲུང་བཀའ་བློན་དཔེར་ན་རྒྱ་རི་སྒྲོལ་ལྷ་རྒྱ་རི་ག་རེ་རྒྱ་རི་སྒྲོལ་མ་ཡིན་ལབ་ར། ད་རྒྱ་རི་སྒྲོལ་མ་ཡིན་ཟེར་ལབ་ར། ད་རྒྱ་སྟོན་པ་ཚེ་རིང་གི་མོས་གི་ད་མོ་རང་གི་དངོས་གནས་ཁོ་རང་ཧ་ལས་ཡ་ཅིག་དགའ་ཡ་འདོད་པ་ཡོད་རྒྱུ། མོ་ལ་ཉམས་མྱོང་ཡོད་རྒྱུ་དངོས་གནས་ཁོ་རང་ལས་འགན་དེ་སྤྲད་སོང་། དཔོན་པོ་དེ་བསྐོས་སོང་། ད་དཔོན་པོ་འགན་འཁྱེར་དང་། ད་དཔོན་པོའི་ལས་འགུལ་སྤེལ་དང་། ད་སྔོན་མ་ཨོ་རྒྱན་སྟོབས་ཆེན་གྱིས་རྒྱལ་བ་རིན་པོ་ཆེ་ལ་ཁོ་ན་ཅིག་བསྟན་པ་བཤིག་མཁན་གྱི་སྟ་རེ་ལག་པ་ལ་ལོ་དེའི་སྐབས་སུ་དེ་ནི་ཕྱོགས་བཞི་མཚམས་བརྒྱད་ནས་མི་ཞེ་པོ་ཅིག་ཐོན་བྱས་ནས་ད་ཁྱོད་ཚོ་དཔེ་ལ་དགའ་སྤྲོ་མེད་ན་ཞེ་པོ་ཅིག་རྒྱལ་བ་རིན་པོ་ཆེ་ལ་དང་དོད་ཡིད་ཆེས་དད་པ་ཞེ་པོ་ཅིག་ཡོད་མདོག་མདོག་བྱས་ནས་ཐོན་སོང་བ། ད་ཐོན་ད། ད་ཐོན་མཁན་ཅི་ཡང་མི་འདུག་བ། ནང་ལ་གཟིག་ཁོ་ན་འགྲོ་བ་ཕྱི་ལོགས་ལ་དཔེར་ན་གཟིག་ལུག་ཆགས་ཏེ་འདུག་བ་ད། ད་ཕྱིའི་རྒྱལ་ཁབ་ཀྱི་དེ་འདྲ་ཅན་སྐྱོན་བརྗོད་བྱེད་པའི་སྐབས་སུ་ད་ཐོན་དང་གསལ་བཤད་བྱེད་དང་ད་དེ་ལ། ད་རྒྱལ་བ་རིན་པོ་ཆེ་སྲུང་སྐྱོབ་བྱེད་དང་ཁྱོད་ཚོ། ཨོ་རྒྱན་སྟོབས་ཆེན་གྱིས་དཔེར་ན་ད་ཅིག་ཁ་ནོར་ཚིག་ནོར་བྱས་ནས་དེ་ལ་དགོངས་དག་ཐུགས་བདེན་ཞུས་པའི་སྐབས་སུ་ད་དུང་ཞེ་པོ་ཅིག་གིས། ཁྱོད་རྒྱལ་བ་རིན་པོ་ཆེ་ལ་ལུས་ངག་ཡིད་གསུམ་སྐྱག་པ་སྐམ་པོ་ཤོར་ཁྱོད་ཚོ། ཞྭ་སྟེང་གི་ཁྱོད་ཚོ་སྙིང་ཁྱི་དེ་ཉིད་ད་ཐོན་ཤག་ཏུ་ཁྱོད་ཚོ། ད་ལབ་ད། ནང་གི་མི་ལ་ཐུག་ར་ཞེ་པོ་ཅིག་ཁོ་ན་སྟག་ཡིན་པ་ན་ད་ཕྱི་ལོགས་དེ་ན་ལུག་འདྲ་བོ་ཆགས་འདུག་ད། ད་པུ་ར་དེ་གདོང་པ་བཀབ་ནས་དེ་མགོ་ལ་རས་བཀབ་ནས་ད་གདོང་པ་བསྟན་ཡག་གི་ད་ཁྱོད་ཚོ་ཡོད་མ་རེད། ཇོ་བོ་རིན་པོ་ལ་སོགས་ངོ་ཚ་དགོས་ཡ་རེད་ཇོ་ཤག་རྣམ་པ་ལ་སོགས་ཨ། རང་གི་ཚུར་མི་ལ་ཐུག་དུས་ཞེ་པོ་ཅིག་དཔའ་བློ་ཁོག་ཞེ་པོ་ཅིག་ཡོད་མདོག་མདོག་ཅིག་ཞེ་པོ་ཅིག་རྒྱལ་བ་རིན་པོ་ཆེ་ལག་ཆ་ནང་བཞིན་བེད་སྤྱོད་བཏང་ནས། ད་ཁྱོད་རང་ཚོ་ལག་ཆ་ནང་བཞིན་བེད་སྤྱོད་བཏང་ས་དེ་ཀོང་ཏྲ་ཀོ་ཏྲ་འཛམ་བུ་གླིང་གི་ནང་ལ་ད་ཧ་ལས་ཀྱི་མཚན་དང་སྙན་གྲགས་དེ་ཚོ་ད་དཔེ་ད་ག་ལེ་ག་ལེ་ཀོ་ཏྲ་ཉི་མ་གཅིག་གི་ནང་ལ་ད་མེད་པ་ཆགས་ཡག་གི་ཉེན་ཁ་ཆེན་པོ་ཆགས་ཚར་རེད་ད། ཕྱིའི་རྒྱལ་ཁབ་ཕྱོགས་བཞི་མཚམས་བརྒྱད་གང་དུ་ཕྱིན་པ་ན་རུ་ད། སྤུ་གུ་ཆུང་ཆུང་དེ་འདྲ་ལ་ཅི་ཡང་མ་ཅི་ཡ་ཁ་སྐྱེ་ཡ་སྐྱེ་ཡ་དང་འདི་ཅི་ཡ་དང་འདི་ཅི་ཡ་དེ། ཕྱིའི་རྒྱལ་ཁབ་ཀྱི་ངོས་ནས་ཁོ་རེ་སྒྲིག་གཞིའི་དབང་དུ་བྱས་པ་ན་ཧ་ལས་ཡ་མི་ཆོག་པ་རེད། དེ་བྱས་ཆོག་གི་མ་རེད། དེ་ཧ་ལས་ནག་ཉེས་པ་ཆེན་པོ་རེད། དེ་ལ་ང་རང་ཚོ་རིག་གཞུང་གི་ཐོག་ནས་དཔེར་ན་འགྲེལ་བཤད་དེ་ལ་འགྲེལ་བཤད་རྒྱབ་བྱས་ནས། འདི་འདི་འདྲ་རེད། རྒྱལ་བ་རིན་པོ་ཆེ་དཔེར་ན་བྱམས་དང་སྙིང་རྗེ་དང་ཐུགས་རྗེའི་བདག་ཉིད་རེད། དེ་ཁོང་གིས་འདི་འདྲ་འདྲ་བོ་བྱས་དེ་ལ་རྩ་བ་ཉིད་ནས་ལབ་མ་ས་ཡོད་མ་རེད། ཁྱོད་ཚོས་ད་ཨོ་རྒྱན་སྟོབས་རྒྱལ་ཨོ་རྒྱན་སྟོབས་རྒྱལ་ཨོ་རྒྱན་སྟོབས་རྒྱལ་ད་ཁྱོད་ད་ཨོ་རྒྱན་སྟོབས་རྒྱལ། ད་ཕྱོགས་བཞི་མཚམས་བརྒྱད་ལ་རྒྱལ་བ་རིན་པོ་ཆེ་ལ་ད་ག་རེ་ལབ། ད་ཁྱོད་ཚོ་ལངས་ད། གཞས་བཏང་མཁན་དེ་ཚོ་ཞེ་པོ་ཅིག་ཡིན་མདོག་དང་གཅིག་གཅིག་ཡིན་གཉིས་གཉིས་ཡིན་ཟེར། དོན་སོགས་ཕེ་སི་བུག་ལ་ཕེབས་རྒྱུ་ཁྲི་གཅིག་ལ་ཟེར་གྱི། ད་ཁྱོད་ཚོ་ལངས་ད། ད་Voice of America གི་ད་ལྟ་གསར་ཁང་ཁྱོད་ཚོ་ད་དེ་ལ་སྐྱོན་བརྗོད་བྱེད་ད། ད་ཁྱོད་ཚོ་ག་རེ་བྱས་ནས་འདི་བྱས་པ་ཡིན། ལངས་མཁན་ཅི་ཡང་མི་འདུག་ཨ་ཁྱོད་ཚོ། ད་ང་ཚོ་ལ་ད་ལྟ་ལས་ཁུངས་འགྲོ་བསྡད་ཡོད་རེད་བ། ཇོ་བོ་རིན་པོ་ལ་སོགས་ད་ག་འདྲ་ཅིག་འགྲོ་དགོས་ཧ་གོ་མི་འདུག་ད་ནང་ལ་འཛུལ་བའི་སྐབས་སུ་ད་སེམས་ནང་ལ་དངོས་གནས་ཁོ་རང་དངངས་སྐྲག་དང་འཇིགས་སྣང་དང་སྐྲག་སྣང་གིས། དེ་འདྲ་སོང་ཙང་ད་ཚོགས་གཙོ་འགན་མ་འཁྱེར་བའི་རྟགས་རེད་བ། ད་དང་པོ་ནས་འགན་འཁྱེར་དགོས་ར། རྒྱལ་བ་རིན་པོ་ཆེ་འགྲམ་ལ་གང་བྱུང་མང་བྱུང་རྩ་བ་ཉིད་ནས་བཏང་རྒྱུ་ཡོད་མ་རེད། སྔོན་མ་ནས་བཀག་དགོས་རེད་ཀྱི། བླ་མ་བླ་མའི་གི་གོ་ས་ལ་བཞག་དང་མི་དཀྱུས་མ་ཚོ་ཚོ་མི་དཀྱུས་མ་གི་གོ་གནས་བཞག་ད་ལྟ་བར་དུ་ང་རང་ཚོ་གི་བོད་པའི་སྤུ་གུ་ཆུང་ཆུང་བོད་ན་བུ་མོ་གཅིག་གིས་རྒྱལ་བ་རིན་པོ་ཆེ་ལ་ཧག་སྐྱེལ་ཏེ་རྒྱལ་བ་རིན་པོ་ཆེ་ལ་འདི་འདྲ་བྱས་ཀྱི་གོ་སྐབས་རྩ་བ་ཉིད་ནས་ཁོ་རང་རག་ཡོད་མ་རེད། ཕྱི་རྒྱལ་ཁབ་ཀྱི་ངོས་ནས་ཁོ་རང་རྒྱ་གར་སྤུ་གུ་གཅིག་གིས་འདི་འདྲ་བྱེད་ངེས་ལབ་དུས་འོ་ལ་ལས་ཀ་འདི་ངས་ཚོ་བཀག་དགོས་ཀྱི་རེད་བ། བཀག་བྱས་འདི་འདྲ་བྱས་འགྲིག་གི་མ་རེད། དེ་འདྲ་མ་ལབ། དང་པོ་ང་ཚོ་བཀག་འགོག་བྱས་ནས་རྒྱལ་བ་རིན་པོ་ཆེ་ཡིན་གཅིག་མིན་གཅིག་ཨུ་ཚུགས་བརྒྱབ་ནས་ད་འགྲིག་གི་རེད་བཏང་ཤོག་ཟེར་ལབ་པ་ཡིན་ན། དེ་ནི་ད་ད་ལྟ་གནས་ཚུལ་ལྷག་པ་དེ་དངོས་གནས་ཁོ་ར་དེ་ཕྱོགས་ལ་དེ་ནི་ང་ཚོ་ཡང་བསམ་བློ་གཏོང་ཕྱོགས་གཞན་དག་ཅིག་ཡོད་རེད་བ། དེ་མ་གཏོགས་འོག་གི་འགན་མ་འཁྱེར་བ་ལ་ངས་ཀྱི་ཆ་འཇོག་བྱེད་ཡོད་རེད་བ། དེ་ཚོ་ལ་ད་སྲིད་སྐྱོང་སྤེན་པ་ཚེ་རིང་ཡིན་ན་རེད། དངོས་གནས་ཁོ་ར་བདེ་སྲུང་བཀའ་བློན་དངོས་གནས་ད་རྒྱ་རི་སྒྲོལ་མ་ཡིན་ན་རེད། ད་ལངས་ཡག་གི་དུས་ཚོད་སླེབས་འདུག་དེ་མ་ཡིན་པ་ད་སྤྱིར་བཏང་ང་ཚོ་ནང་གི་མི་ལ་ཐོག་ནས་སྟག་ནང་བཞིན་ཡིན་མཁན་གྱི་དཔའ་བློ་ཁོག་ཆེན་པོ། ཚོགས་པ་དེ་འདྲའི་ཕན་ཐོགས་ཡ་མེད་ཆོག་གི། ང་རང་ཚོ་བོད་ཀྱི་རྩ་དོན་གཏོར་བཤིག་བཏང་མཁན་ཡོད་རེད་བ། རྩ་དོན་བཏང་མཁན། རྩ་དོན་གླིང་ལབ་མཁན་དེ་བ་དེ་རྒྱུ་ཡ། ད་རྩ་དོན་གླིང་ལབ་མཁན་ཞེ་པོ་ཅིག་ངོ་མ། སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ལ་དཔེར་ན་ཁོ་རང་ཞེ་པོ་ཅིག་གི་དགྲ་ནང་བཞིན་གྱི་དཔེར་ན་འདུ་ཤེས་བཞག་བྱས་ནས་ཞེ་པོ་ཅིག་དཔའ་བློ་ཁོག་ཡོད་མཁན་དེ་ཚོ། ད་ལངས་ཡག་གི་དུས་ཚོད་སླེབས་འདུག་ལབ་ཡ་འདྲ་བྱུང་སོང་། ད་རྒྱལ་བ་རིན་པོ་ཆེ་ལ་ཡིད་ཆེས་ཡོད། རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་ལབ་མཁན་དེ་ཚོ་ད་ལངས་ཤོག་དང་བྱུང་སོང་། ད་ཕྱོགས་བཞི་མཚམས་བརྒྱད་ལ་དངོས་གནས་རྒྱལ་བ་རིན་པོ་ཆེ་ད་ལྟ་བར་དུ་མཚན་དང་སྙན་གྲགས་དེ་དངོས་གནས་ཉི་མའི་འོད་ཟེར་ནང་བཞིན་ཁྱབ་བསྡད་པ་དེ་ད་ཉི་མ་གཅིག་གི་ནང་ལ་ད་ནུབ་ཡག་གི་དུས་ཚོད་སླེབས་ཚར་རེད་ད། ཕྱོགས་བཞི་མཚམས་བརྒྱད་ཀྱི་ད་དངོས་གནས་ཁོ་རང་གནས་ཚུལ་ནང་བཞིན། ད་ལྟ་གསར་འགོད་པ་དེ་ཚོ་ག་འདྲ་ཞིག་འཁྱོག་བཤད་བྱེད་ཀྱི་འདུག་ད། རྒྱ་གར་ལ་ཡོད་ཆོག་གི་དེ་ཚོ་ལྟ་དང་། རྒྱ་གར་གྱི་གསར་འགྱུར་ནང་ལ་ག་རེ་བྲིས་ཤག་རྒྱ་གར་གྱི་དཔེར་ན་གསར་འགོད་པ་དེ་ཚོ་ག་འདྲ་གསལ་བཤད་བྱེད་ཀྱི་འདུག་ག་འདྲ་འགྲེལ་བཤད་རྒྱག་གི་འདུག་རྡོ་རིན་པོ་ལགས་སོ། ད་ང་ད་ལྟ་ལས་ཁུངས་ལ་འགྲོ་དང་འགྲོ་བཞིན་པ་ཡིན་ཏེ། ད་དཔེར་ན་ལས་ཁུངས་ནང་སླེབས་སོང་ན་ག་འདྲ་བྱས་ནས་ད་དཔེར་ན་དེ་ལ་ད་ག་རེ་བྱས་འགྲེལ་བཤད་རྒྱག་དགོས། ད་འདི་ག་འདྲ་བྱས་ནས་ངས་གདོང་ལེན་བྱེད་དགོས་རེད་བསམ་ནས་འགྲོ་གི་ཡོད། ད་ཅིག་བོད་པ་དེ་ཚོ་དངོས་གནས་ཁོ་རང་ད་ལྟོ་དེ་ཟ་ཡག་གི་དུས་ཚོད་ལ་སླེབས་པ་རེད། ད་དངོས་གནས་ཁོ་རང་རེད་ད། ད་དེ་ལས་ལྷག་ལྟོ་དེ་ཟ་ཡག་ཡོད་མ་རེད་ད། རྒྱལ་བ་རིན་པོ་ཆེ་ལ་ད་དེ་འདྲ་བྱས་ནས་དངོས་གནས་ཁོ་རང་ཕྱོགས་ཀྱི་མཚམས་བཅད་ལ་ད་སེམས་ངན་གྱི་ཕྱོགས་ཀྱི་མཚམས་བཅད་ལ་ད་སྐྱོན་བརྗོད་བྱས་ནས་ཕྱོགས་ཀྱི་མཚམས་བཅད་ལ་ད་དེ་རྒྱལ་བ་རིན་པོ་ཆེ་ལ་ད་ག་ལབ་ད་སྤུ་གུ་ལ་ད་དེ་འདྲ་བྱེད་ཉེན་ལབ་ར་ད་ཅིག་མོ་ལེ་སི་ཊེ་ཤན་ལབ་ར་ད་ཅིག་ལོག་གཡེམ་བྱེད་མཁན་གྱི་ད་དེ་འདྲ་ཅིག་གི་ནག་ཉེས་པ་ཆེན་པོ་ཅིག་བྱས་བསྡད་པ་ག་སོང་། རྡོ་རིན་པོ་ལགས་སོ། ད་རྩ་བ་ཉིད་ནས་གོ་ཡ་མི་འདུག་དེ་འདྲ་སོང་ཙང་ད་ང་དེ་མོ་ཊ་ནང་འཛུལ་རེ་སོ་ནས་དགོངས་དག་ད་ཁྱེད་རྣམ་པ་ལ་མང་པོ་ཅིག་ཞུ་ཡ་མི་འདུག